ད་ཨ་བུ་དྷ་བི་གི་གནམ་ཐང། Oh my goodness. ཕ་གི་བསྟན་འཛིན་གུ་ཅི། ཨེར་མེས་ད་ཚང་མ་གུ་ཅི་ཨེར་མེས། ད་ཡོད་མ་རེད། ད་ཁྱེད་རང་སོ་སོ་སོ་གེ་ཊི་ལ། ལ་འོ་དུས་ཚོད་བཏགས་བ་ང་ཚོ་ལ་སེ། So cute. གོ་ཁྲེ་གེ། གང་ཡི་གེ་སྙིང་རྗེ་དེ་ཤིན་ཅུ་དེ། དེ་ཉག་དེ་ཉག་ཧྲ་ལ་ཡིན་བསྟན་འཛིན། ཝེ་བསྟན་འཛིན་ཅེ་པར་དེ་ཁྱེད་རང་ག་རེ་སའིཛ། འདི་ཧྲ་ཁ་ལག་ཕུཌ་ཕཱརཀ། དེ་ཉིད་དེ་ཊེག་སཱས་ཀྱི་བར་གར། ཨ་བུ་དྷ་བི་ནས་སྦེང་ལོར། ང་གཉིས་ཟུར་དེ་མི་ལེན་མ་ཤོད་དོ། རླུང་རྟ་འདུག་ཝེ། ཁ་སང་ཐང་ཅི་མ་ཤོད་ཡིན་དེ་རེད་ཤག་ཡང་བསྟན་འཛིན། སྒེའུ་ཁུང་འདི་ཁོ་ཡ། Please ensure seatbelt are fastened. Please also seatbelt. འདི་ཡ་ཐོན་དུ་ཡོད། ཡ་འདུག We ཅོ་རི་ཀ་རོ། ད་ང་ཚོ་དེ་མའི་སུ་རུ་ལ་འབྱོར་སོང་། མའི་སུ་རུ། ཉི་མ་ཁ་ཤས་བསྡད་བསྡད་ཡ་རེད་ཁང་པ་དེ་ནང་ལ། ཨོ་ཊོ་མེ་ཊིག་ཕྱིར་སོང་ཨོ་ཊོ་མེ་ཊིག་མེ་ཏོག་སྙིང་རྗེ། Out of station ಬರುತ್ತಲ್ಲ, ಅದು ಇನ್ಕ್ಲೂಡ್ ಆಗಲ್ಲ. ಇಲ್ಲ, ಇಲ್ಲ, ಆಗಲ್ಲ ಮೇಡಮ್, ಚೆಕ್ ಮಾಡಿ. ನಾನು ನಿಮ್ಗೇನು ಫುಲ್ བསྟན་འཛིན་ནང་སླེབས་སོང་ད། ངས་ད་བ་སྟེ་ང་ཚོ་རུམ་དེ་གཅིག་བསྟན་དགོས། ཉལ་ཁང་གཅིག་བསྡད་འདུག་ཆེ། ང་ཚོ་མི་གཉིས་ཉལ་རེད། ཨ་ནི་ཐབ་ཚང་དང་གི་དེ་ར་སེམས་ཐབ་ཚང་དེ་འདུག་ཐབ་འདུག་སུབ་དེ་འདྲ་ཁྱེར། སུབ་མེད་པ་ཁྱེར་བྱས་ན་མ་འདུག་ཤེས་པ། ཨ་ནི་ཐབ་ཚང་དེ་ཀ་ལ་ཡང་ནང་ར་རེད། མི་སེར་ལ་ནང་། རི་མོ་ཡག་པོ་བྲིས་ཤག་ཨ་ནི་རུམ་གཅིག་བསྡད་འདུག་ཆེ། ད་འདི་ཡང་འདི་སུ་ཉལ་གི་ཡོད་མེད་ཧ་གོ་གོ་མ་རེད་འདི་ར། འདུག་ཡག་པོ་འདུག་ཀྱུར་ད་མ་ནི། ཁ་དེ་གཅིག་བྱས་ཤག་ཕྱི་ལོགས་ཡོད་སྙིང་རྗེ་པོ་འདུག་ཕྱི་ལོགས་དཔེ་ཤ་ཚ་པོ་འདུག་དེ་རྐུབ་བཀྱག་དེ་བེན་ཆི་འདྲ་པོ་ཅིག་བྱས་ན་ཨ་ནི་དེ་ག་པེ་མར་བསྡད་ས་ཡག་པོ་འདུག་ད། དོ་པི་བ་ལ་ཨ་གེ་ཡ་ཧེ་ཡང་ནས། ཨ་ནི་ཁྲུས་ཁང་ཡང་ཤ་ཚ་པོ་འདུག་ཁྲུས་ཁང་གཉིས་འདུག་འདིར་ཤ། ཝེ་སི་ཊརན་ཤ་ཝེ་སི་ཊརན། དེ་གི་ང་བསམ་ཚུལ་དེ་ལ་དགའ་ཡོད་དེ་དོ། ཉི་མ་སི་ཉི་མ་སི་ཊའིལ་དེ། གཙང་མ་འདུག་ད་ཡོད་པ་དེ་ཆུང་ཆུང་ཡིན་པ་ཅིག་ལ། ཨ་ནི་རྡོ་དེ་ཚོ་ཀ་ལར་ག་ཆོག་རུང་རི་མོ་མོ་རང་བྲིས་ཟེར་གྱིན་ད་དེ། དཔེ་སྙིང་རྗེ་པོ་འདུག་ཁང་པ་གང་བཏགས་འགྲོ། སྒོ་ལྕགས་རྒྱག་ཤག་གོ་ཆི། ཨོ། ད་ནང་ཐོག་ཁར་ག་འདྲས་འདུག་མི་ཞིག་བཏགས་འགྲོ་ཡོད་ད། ཁང་པ་སྙིང་རྗེ་བྲལ། Ready to eat ཨམ་རུ། ཨམ་པ་ཀོ་བར་དུ་དེ། ཁོ་ཡོད་ཉིན་པོ་དེ་ག་གཞན་དག་གཞན་དག་ནང་འགྲོ་བྲལ་པོར་ཀོན་ཏི། ཤེ་རི་རེད་ཟེར་ཏེ་ཤེ་རི་ཤེ་རི། This is ready. Oh, thank you. And you? No, no, I have, we'll be having. Thank you. Oh. Thank you. Oh, cherry, Indian cherry. ལ། Suriname cherry. Oh, མ་འདྲ་ཤ། मेरा नाम पवन। जूस अच्छा है? अच्छा। ཨ་མ་རྨོ་མོ་ཕ་གི་ཆུང་། བསྟན་འཛིན་ང་གཉིས་བག་ལེབ་ཟོས་ད་བག་ལེབ། བག་ལེབ་ཟོས་ས་ཅ་ལག་ཡོད་ཟིག་པོ་རེད་ཆེ། ཨ་མདའ་ནི་མི་འདུག་དེ་བསྟན་འཛིན་གྱི་སྤུས་དེ་ཤ། ཨ་ནི་པ་ཁ་སང་ལྷག་མ་དེ། ཐུག་པ་ཟེར་རྒྱུ་ལྷག་མ་རེད་ད་བག་ལེབ་ཏྲེ་ཏྲེ་གཉིས་གསུམ་ཟོས་ད། བསྟན་འཛིན་ལགས་ཀྱིས་བག་ལེབ་ག་འདྲས་ཟོས་འདུག་ཤི་ཏོ། མགྱོགས་རིགས་ད་ཡོད་མ་རེད་ད་མི་ཟོག་ར། अच्छा हो जाएगा, अच्छा हो जाएगा। ཨ་མ་ཚོ་ཤི་ན་ནི། གོ་དེ་ར། ཨོ། དེ་ཡིན་ད་པྲོ་ཕིཊ་འདི་ཞིག་ད་པོ་པོ་ཡིན་ད་དེ་མ་རེད། ནང་འགྲོ་གང་ད་ལ་དེ་ཉོ་ཆ་གང་རྒྱ་ནས་འདྲེ་བུ་རུང་ཅིག་ད་པེ་པར། སྐྲག་ཤོག་མ་རེད་དོ། ད་རྒྱ་གར་སྐབས་སེ་ཉི་མ་ནས་ང་ཚོ་ཨོ་ཊི་ཞིག་ཐེངས་མ་ཞིག་འགྲོ་དུས་དུས་ནས་འདི་རེད་ཤག་ཨ་མ་ཅིག་ཡིན་ས་མ་རེད། འདི་ཡོང་གི་ཡོང་གི་རེད་པ། ཧོ་ཅན་ཡོང་གི་རེད་པ། དཔེ་ཡག་པོ་ཆགས་འདུག་ཤོག་འདི་དང་ངས་ཡག་པོ་ཆགས། ཚོགས་པའི་སུ་པར། དང་པོ་ཚེ་རིང་ཡག་པོ་ཞིག་འདུག་ཨེ་ཀ་ཀེ་ས་ཡ། ཨོ་ཧོ་ཧོ་ཧོ། དེ་ཨ་འདི་ཁྱང་སྤྲོད་མི་ཡ། ཨེ་འདྲ་ཅིག་མ་རེད། པར་ཕེག་འདི་རེད་ཅིག་གཏོར་གི་གཏོར། ཨང་སོ་ཏྲའི། ཨ་ཚེ་མ་ཤེས་པར་ཕེག་གང་ཡིན་ཤེས་གོ་ཤེས་ཡ་ག་དེ་ཡིན་པའི་སྐད་ཆ་རེད། ཨ་ཏྲ། པ་ག་ཚོད་རེད། འདི་རུ་ཆེ། ཨ་མ་བོའི་བ་ལས་ཆེན་པོ་གཉིས་གོ། ནོ་འགྲོ་ཁྲེ། ད་ང་གཉིས་མགྱོགས་རེ་ཡོད་མ་རེད་བ། དེང་གི་གང་ལ་སོ། ཇ་དམ། ཇ་དམ་ཆུང་ཆུང་དེ། དེ་ཤ་དེ་ངས་ཆོབ་ཤ་ཕྱི་ལོགས་ཤོབ་ཤ་བཏང་སྤྲོད་སྤྲོད་ད་ཀྱང་ཡང་ཇ་དམ་མ་འདྲེ་གེ་དེ་ཡིན་ཟེར། རིང་ག་དེ། རིང་ག་དེ་རེད་ཟེར་འདུག་ཨོ་ཧོ་ཧོ། དེ་ལུས་དེ་གར་གང་ཡོད་ན་གང་ཤེས། ཨ་ནི་བ་ལས་བཟོས། ཨ་ནི་གཅིག་བསྟན་དགོས་རག་སོང་པས་ད་རེས་ག་ལེ། མགྱོགས་རེ་མགྱོགས་རེ་ཨའི་ཌི་ཡ། བསྟན་འཛིན་དངོས་གནས་སའིན་ཊིསི་འདྲ་བོ་བྱེད་ན་དེ་ཞིག་ད་གིན་ཁ་ཆོད་དེ་ཡོད་ཉན་པ་ཞིག་ཉེས། ཁ་ཆོད་གོ། ཡོད་ཉན་པ་ཨའི་ཌི་ཡ། དོ་ད་ཆ་ཧེ། ད་དེ་ཤོད་ཀྱང་འདི་ཁ་དང་པོ་རྒྱ་མེད་པ། རེད་རེད། དེ་མ་ཟད་འདི་སྣུམ་ནང་སྐྲག་སྐྱོ་འདྲ་བོ་འདུག་अबे यार, आना मत आना, हाँ, हम लोग रिकॉर्ड कर रहे हैं अब। ཡོད་མ་ད་ཁྱང་ཁ་ཅིག་ཀ་བྱས་ནས་ཡོད་མ་ར། ར། ཨོ་ཨོ་འདི་ཕར་བཞག་ད་གོ་ཅི། དེ་ཚོ་མཐོང་གི་ད་མི་འདུག་དེ་ནས་ད་ང་གཉིས་མགྱོགས་རེ་དེབ་ད་རོ། Oh, not bad. ཨ་ཅག་བསྟན་འཛིན་ཁྱེད་རང་ཇ་དམ་བསྟན་འགྲོ་བྱེད་ས། ཁ་ཅིག་ནས་ཉན་ཁ་ཅིག་བྱེད་ཀྱི་འདུག་དེ་གཅིག་པར། ཨང་གོ་ཆུང་མ་ར། དེ་བས་བསྟན་འཛིན། Professional. ཨ་ཡོ། ཚེ་ན་བས་ཚེ་ན། ཨ་བི་ཚེ་ན་འདྲ་ལོ། བུ་མོ་འདི་ལྟ། ང་ད་ཞོགས་ཇ་ར་ཡ་མར་མི་གཅིག་ར། དེ་ཚེ་ད་ཁང་པོ་ཆེ་ར་ཡ་མར། ཨ་མ། ང་ད་རང་ཁོང་ཁོ་སེམས་པ། དེ་ཚེ་ལས་ཨ་ཅག་མཐོང་སོང་། མེ་ཤི་ན་ད་འདྲ་གེ། སྐྲ་དང་པུ་ར་མེ་མེ་ད་ད་ད། ཐེ་བུལ་ཁྲོད་དུ། ཨ་མ་འདི་ལ་ཝིན་ཌོ་ནང་དུ་ཨེ་ལེ་ཞིག་ར། ཨ་ནི་ཨེ་ལེ་ཞིག་ཨོ་པན་བྱས་ཏེ་ཡོད་ད། རེད། ཨ་ལ་འདི་གློག་རྙེད་མ་སོང་ཁ་སང་། དེང་གི་གློག་ཇི་ལྟར་དགོས། ཨ་ད་ལྟ་བ་དུ་ཞིག་གློག་གློག་ཐག་རིང་དྲགས་འདུག་ཨོ་ཧོ་ཧོ། ད་དེ་ལ་མ་ཆུ་ཁྱེད་རང་ག་ཆེ། ད་ཡོང་ངེས་རེད་ཤག་ད་མགྱོགས་རེད་ད་ད་ཅི་པམ། ཨ་ནི། མགྱོགས་རེད་འདུག་བས། ཨ་ལས་འོ་བ་ཨ་ལས་འདུག་ཇེ་ཏྲ་ཅི་པམ་སའིས་ཏག་ཏག་ཁྱེད་ད་རང་སོང་ཏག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 ་རེད། ཇོར་མ་ཁྱེད་ད། ཨ་ཡོ། ད་བསྟན་འཛིན་ནེག་སི་གོ་གོ་ཟེར་ངས་བསྟན་འཛིན་ད་གསུམ་པ་ད་ཅི་པམ་ཡིན་ད་ལོ། ཨ་ཡོ་ད་རེ་ཤི། དེ་བསྟན་འཛིན་ཞིག་ག་ཡ། སི་ཡོ་གོ་གོ་ཟེར་གི་རེད་ད། Nice, nice. ཨེ་བ་རྒྱ་ཐ་པ་མོ་མོ་ཁུ་ཀ་དེ་ལི་ལི་ཏ་ཧ་ལ་དེ་གེ་བའི་ཤོར་ག་ཅི་ཡ། ཨ་ཅེ་པམ་སོ་རེ་ལིང་ཇེ་ཁྲེ་ཅེ་ཏག་ཏག་ང་འདུག་གི་ཏག་ཏག་རེད། ཡ་ནི་ཡ་ལི་ཤ། དེ་ཚེ་དེར་ལ་ང་ཁོ། ཨོ་ཡ། ད་བ་འགྲོ། ཞི་ཞི་ཡ་ལི་ཡ་ལི་ཤ། ཨ་ནི་ཁྱེད་དེ་ལས་ན་ཡ་ཡ་སི་ད་ཤོ་དེ། ཨོ་ཡ་རི་ཤ། མ་འགྲོ། ཨོ་ཡ། ས་སེ་དེ་ངས། ཨ་ཡོ་ད་འགྲོ་བ་ནང་གི། འདི་བ་ལི་ཅིག་ཅིག་ཨོ་ཡ་མེ་དེ་ཚོ་བ་ལི་ཚེ་ལ་ནས་མ་བཏོན་ན་ཅ་པ་མ་མེ་གང་ཞོ་གི་དོ་དེ་ག་འདྲ་བྱེད་འོ་རེད། དེ་ཡག་པོ་ཡོད་མ་རེད། མེ་གང་ཞོ་གི་དོ། གེས་ག་ཅི་རེད་བ། ཨ་ཞི་ང་མི་ཁ་ཐབས་ཡོད་ན་གང་ཡོད་ཀྱི་མ་རེད། ཨ་ལེ། དེ་ཀོ་ལ་དེ་འདྲའི་པ་ལ། ཨོ་བ་ལི་ཡག་པོ་ཆེ། ཆེ་ཆེ་ཆེ། ཨ་ལོ་སྐྱེ་ལ་ཅི་པམ་ཀུ་ཆི། उठो उठो ལགས། Oh my god. བ་ལི་དེ་ལ་མ་བྱུང་ཟེར། མ་དེ་ཨ་མུལ་བ་ཊར་སྟོན་ཤ་ཡོད་རེད་ཆེ། ད་གིན་ངས་འདྲ་དུང་སྐད་ཤ་ཐང་ད་ཁྱེད་ལག་པ་ལྟ་ཡ་དེ་སི་ལི་ཀི་སི་ལི་ཀི་སི་ལི་ཀི་ལ། हो गया। बटर लगाओ, बटर। ད་ཇིམ་སོ་སོ་བྱོས་ཡིན་པས་འཇུག་མེད་ཀྱང་། ད་ཇིམ་མེད། ང་གཅིག་ཇིམ་བྱོས་ཡིན། རྐང་པ་ཡ་ཡོད་བོད་ཤི་ཉིག་རྐང་པ། གུ་རང་སོ་རྒྱ་ནི་འདྲ་འབོད་ངེས་ཡོད་ན། Welcome to India. ཨིན་ཌི་ཡ་ཡི་རྔན་པ་བཟང་ཤོས་འདི་རེད། ཁ་སང་ཡོང་དུས་ཕྱིར་ད། God. དེ་རུ་གོ་དེ་མཐོང་ཡ་མི་འདུག་ཆུ་ཚོད་སྐར་མ་5་དེ་ར་ཆུ་ཚོད་1་ཟིན་ས་ད་དགོས་ཡ་ལ། ང་དེ་སྙིང་རྗེ་ལ་ཀ་ལར། Just་2 minutes. Thank you. ཁང་པ་མ་སཱཇ་བཏང་ས་འདྲ་ཁང་པ་འདྲ་བྱེད་པ་ཁྲིད། དེ་སེན་མོ་བཟོས་ཡིན་གཙང་མ་ཞོར་ལ། ཁ་སང་སེན་མོ་ཞེ་ན་ཚ་པོ་ཆགས་ཤག་དེ་ག་རེ། ང་ཚོ་ཁ་ལག་དེ་དང་ཚང་མ་ལག་པས་ཟ་རོ་ཨ། སེན་མོ་སེར་པོ་འདྲ་བོ་དྲེག་པ་འདྲ་བོ། རྐང་པ་མ་སཱཇ་བྱེད་ཚར་བ་ཞོར་ལ་དེ་ཕྱིན། ཡག་པོ་བྱེད་ཀྱི་འདུག་ད་དེ། ཁ་སང་ང་ཚོ་སྦེང་ལོར་དེ་ལས་དེ་ཏིས་པྲོ་ཕེ་ཤ་ནལ་ཚ་འདུག་སེན་མོ་དང་། अभी आम अच्छा है। भैया, आम का मैंगो सीजन है आजकल। नहीं, मैंगो सीजन है। ཧ་གོ་མི་འདུག་ཁོ་རང་ཚོ་དེ་ལ་ཀ་ན་ཌ་སྐད་མ་འདུག་ཧ་གོ་མི་འདུག་ད། སྤྱོད་པ་རེ་རེ། ཧིན་དི་སྐད་ཤིང་ནས་རྒྱག་གི་ཡོད་ས་མ་རེད་ད་ཁ་ཤས་ད། ད་གིན་ཕྲུ་གུ་ཆུང་ཆུང་དེ་རེད་ད་ཀ་ན་ཌ་ག་མ་ཤི་རྒྱག་མི་འདུག་པ་ཝན་ནོ། ག་ད་ཤོད་ཁོ་ད་རེད། ཨ་མས་རྒྱ་བཅོས་ས་ཉེ་ཨ་མ་དེ་ལ་200་ཞིག་ཧོན་སུ་དེ་ནས་མ་དེ་ནས་ཧོན་སུ་ལང་པ་ཞིག Nice, nice, nice. Stop. ད་ལས་འགྲོ་ཡོད་ད། ཡང་ཅི་ཟེར་ལ་ད། དུས་ཁྱེད་བྲལ་ད་ནི། ད་བར་དུ་ཨ་ལོ་ཅེས་བསྡད་ཡོད་ས་མ་རེད། New campus. ལགས་སོ། ད་ཉེ་པོར་ཤོད། ཨེ་འདྲ་འགྲོ་ཕྱིན་ཡར་འགྲོ་འགྲོ་འགྲོ་ཤོག་ཅོ་ཤི། ཁོ་ཁོ་ཁོ་ཤི། ཁོ་ཕ་འགྲོ་ཤ་རྒྱ་འགྲོ་ཤི། ཝེ། ཝེ་ཝེ། थोड़ा अंदर जाना। एड्रेस दिया है ना उसने। चंगलो ये कया ཤི། ང་ཚོ་ནང་མ་སྟེ་ཡོད་ཁོ་རེད། སྐར་མ་ག་ཚོད་འགོར་འདུག་ལོ་གོ། ལོ་མིན་ད། སྐར་མ་3་མ་ཞིག་འགོར་མི་འདུག་དེ་ཚེ་རིག་ཤོ་ནང་ལ། थोड़ा नीचे། ད་ང་ཚོ་ཁྱི་དེ་གང་བྱེད་དུ་ཡོད་ན། वहाँ में कार है ना, थोड़ा नीचे। एड्रेस दिया है ना उसने। आगे, आगे। थोड़ा, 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 थोड़ा। और थोड़ा, वहाँ में कार है ना। ཉི་མ་ཡོད་ཚ་པོ་འདུག་Oh, thank you, thank you. ནང་། ཟ་ཁང་སྙིང་རྗེ་མོ་ཅིག་སླེབས་སོང་། ཟ་ཁང་འགྲོ་མི་འདུག་ད། ནང་དེ་ལས་འགྲོ། ཕ་གིའི་ཁ་སྤྲོད་འདི་ལ་འདི་དུ་སུ་པར་མར་ཀེཊ་ཕ་གིའི་ཉོ་ཆ་ཞིག་རྒྱག་ཡིན་པ། བཟའ་བཅའ་ཅིག་ཉོ་ད་དེ་ཀོ་ཧྥི་ཅིག་ང་ཨ་ནི་ཁྱེར་འགྲོ་ཡ་ཡིན། ཊེག་ཨ་ཝེ་ས་པར་ཞེས་མིང་ནི་ས་པ་ནང་ལོགས་ཀྱི་སྙིང་རྗེ་ཞིག་བསྡད་ས། ཡོད་ཤ་ཚ་རེད། ཨོ་ཨོ། ཆར་པ་རྒྱག་ཡིན་ཟེར་ད། ལས་ཤ་ཚ་པོ་དེ་བསྡད་ས་དེ་ད། Oh my god. ང་ཚོ་བསྡད་ས་དེ་དེ་ནི་མ་སྐར་མ་5་གོམ་པ་རྒྱག་ན་ཕ་ཡོད་རེད། རུམ་དེ་ད་རང་གཙང་མ་བཟོས་ཀྱི་བཏང་ཤག་དེ་ལྕགས་ཐག་གཉིས་ཤུབས་ཚང་མ་བཅོས་པ་རྒྱག་ཤག་ནོར་འགྲོ་བྲལ། དེ་གཙང་མ་བཟོས་འདུག་རྐྱང་གཅིག་བཟང་ཡོད། ཨོ། ང་ཚོ་ད་རང་དེ་ཀོ་ཧྥི་ཞིག་འཐུང་ཚར་རེད། ཀོ་ཧྥི་དེ་ཞིམ་པོ་འདུག་དེ། ཚང་མ། འདི་ཡིན་ན། དེ་ནང་ལོགས་བསྡད་དགོས། དཔེ་ཡག་པོ་བསྡད་ས་ཡག་པོ་འདུག་པད་མ་ལགས་ཀྱི་green tea, flowery green tea། བཀྲ་ཤིས་ལགས་ཇུས་མཆོད་དེ་ཤ་པ་ག་རེ། Watermelon, ice matcha ག་རེ་ཁྱོད་ཉིད་ཁ་ཅིག matcha། Cheers. བུ་མོ་དེ་མོ་རང་ཁྱི་འགྲོ་ཡར་ཤ། ཡར་འགྲོ་ཡར་ཤ། Pineapple། ཁྱི་མོ་གཅིག་ལ་སྤུ་གུ་བཞི་འདུག་ད། སྤུ་གུ་བཞི་ནས་རེད་བ། གཅིག་དང་པོ་ཤི་ཤག་ང་ཚོ་དེ་བས་སའི་ཁ་ལག་སྤྲད་ག་འགྲོ་བྱེད་རེད། ད་ཁྱི་ལེན་ངན་ལེན་ཡིན་ན་གང་ཞྭ་མོ་གྱོན་དུས་འགྲོ་མི་འདུག་ཟ་ཁང་ལས་ཀ་བྱེད་ངན་ཡིན་ན་གང་ཡིན་གང་ཡིན། ཁྱི་ཕྲུག་བཞི་འདུག་ད་རང་བས་སའི་ང་ཚོ་ཁ་ལག་སྤྲད་ག་འགྲོ་སོ། ཨ་མ་འདི་རེད། ཨ་མ་འདི་རེད་སྙིང་རྗེ། ཁྱི་གཉིས་མ་ཤི་ལྷག་མི་འདུག་སེམས་པ་སྐྱོ་ལོས། ཨ་མ་འདི་ལ་རྔོག་རྒྱབ་པ། ཁྱི་ཕྲུག་བཞི་འདུག་གཅིག་ད་རང་ཞོགས་ཀས་ཤི་ཤག་གཅིག་དེ་ཤི་འདུག་ལ་སོ། Oh my god. ད་ལྟ་བས་སའི་ཁོང་ཚོ་ཁ་ལག་སྤྲད་འདུག་ཁྱི་ཨ་མ་དེ་འདུག་གཞན་དག་དེ་གང་བྱེད་མེད་ཡིན་ནོ། ང་རང་དེ་སྨན་ཁང་ཞིག་བསྟེན་ག་སླེབས་ཡིན་པ། དུག་སྦྲང་སོ་བརྒྱབ། རྐང་པ་ཤི་མ་ཤི་བུད་ཤག་ཨ་མ་ཟབ་དྲག་བརྒྱབ་ར་རྐང་པ། ཚ་བ་འདྲ་པོ་ཅིག་འབར་བུད་ཤག་ལ་ཡིན། དེ་ཡང་ད་DRM་གི་སྨན་ཁང་ལ་བསྟེན་ག་སླེབས་ཡིན་པ། ཁ་ལག་ཁྱེར་ལའོ་ལ། བཏུང་ཡ་ཁྱེར་ལའོ། ཨ་མ་དེ་ལེན་དེ་ལ་འོ་ད། ཁ་ན་ཁ་ན། ཨོ་ཡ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 ོ། མ་མི་ཕ་གི་དེ་ཤི། ཨོ། ཨོ་ཁེ། खाना मिले, लेके आएगा, हाँ? ཁ་ལག་ཁྱེར་ལའོ་ལ། སར་པ་རའི་སི་ད་ག་འདྲ་བྱེད་ཡོད་ན། ཨ་ཅག་པ་མི་ད་ལི་ད་ཡག་པོ་བྱེད་རེད། ང་འབྲས་ཐེ་ཚོམ་ཡོད། དེ་ཆུ་མང་དྲགས་མཚམས་མཚམས། ཨོ་ཤེབ་ཤེབ་འདྲ་མི་འདུག་པས། ཨོ་ལ་ལ། དེ་འདྲ་ཤེབ། དེ་ཐབ་ཚང་ཡོད་ཤག་ཚ་པོ་དེ་དེ་ཤེབ་གནོད་སྐྱོན་དེ། ཆུ་ལེན་ས་དེ་ཡོད་མཐོ་པོ་འདུག་ང་ལས་མཐོ་དྲགས་ཤག་ཅེ་པ་མ་ལ་ད། ཨོ་ཡོད་མཐོ་པོ་འདུག་འདི་དེ་ད་ལྟ་ཏེ་ཅི་ཆོག་གི་ཏེ་མ་འདྲ་ཞིག་དེ། ཧེ་ད་ལ་ལེ་བ་ད་མི་འདུག་ར། དེ་ཚར་སོང་། དེ་ད་ཧོ་ཚར་སོང་། ཧ་ཧ་ཧ་ཚར། ཨ་ནི་དེ་མ་རྒན་ཨེར་ཏོ་གཅིག་ཨེར་ཏོ་ལབ་ར། མ་རྒན་ལས་གཅིག་ཁ་སང་། ཁ་སང་གོ་ད་བ་སེ་དང་པོ་ལས་དེ་ནས་ཡིན་དེ་བྱུང་ཡིན་པ། ཁ་ད་བ་སེ་དེ་ཡོད་ག་འདྲའི་ཆ་ཡོད་ན། གང་ཞིག་ལ་ན་མ་རྒན་ཉོ་དུས་ཙམ་པ་ནས་འདི་དེ་བྱེད་ཀྱི་ཡོད་པ། སེན་མོ་བསུར་བྱས་འོ་མ་འདྲ་པོ་འོ་མ་བྱོས་མ་སོང་། ད་འདི་སྐར་མ་5་བྱུང་གི་བྱ་ཡིན་པ། ཨ་དེ་སྐར་མ་5་བྱ་འོ་ར། མ་རྒན་སེ་དེ་ཡོད་རེད་དེ་བྱ་སོང་། རྒྱ་གར་གྱི་ཆུ་ཚོད་2་པ་ཟིན་འགྲོ་འདུག Oh my god. ཀ་བ་ཏི་ལྟ་རྒྱུ། ཤུ་ག་མ་དེ་དེ་སྤྲད་ར་ཁྱང་དེ་ར། སྤུ་གུ་འོ་མ་སྤྲད་མ་རེད། མ་ཐོན་ཚར་སོང་། མ་འགྲོ་ཤི། ནུབ་ས་འགྲོ་ཤི་ཟེར་ཤི། ཝེ་ཝེ་ཝེ་ཚུར་ཤོག་མ་ཤོག་དེ་ཤོག་ཝེ། གཅིག་དེ་མ་བབས་ཚེ། དེ་ས་དེར་ཁྱེར་ན་མ་ཤོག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 ་ཤོག་ཤོག་ཤོག་ལེ། ཤོག་པ་རེ་རེ། ཁྱེད་འདི་གང་ཌེན་ཇར་ལོ། ཇུ་ཁྲེར་ཏ་ལོ། ཧེ་ཅི་བེ་བི། ཁ་སེ་ཤེ་དུར་བ། ཁ་གཉིས་མ་ཤི་ལྷག་མི་འདུག་ཤོ་ཤོ་ཁ་ལག་ཁྱོད་དེ། ཁ་ལག་ཉོས་ཤག་བེ་སེ་གི་པ་པི་ལ་གཉིས་བྱས། ན་མ་ལ་གཅིག་ཆུ།